ཨོ་ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་གང་ཡིན་ལབ་ན། ཁྱེད་ཚོ་གི་བརྗོད་བྱ་ལྟ་བྱེད་ཁྱེད་ཚོ་མགོ་ཚོས་ས་ཡོད་ཀྱི་རེད་ལས་བྱོས། ཁྲོམ་ས་ཟེར་དེ་ཁྱེད་ཚོ་ཡ་འདི་དུ་མ་གཏོང་ཡོད་རེད་ད། དེ་བོ་རིང་འདུག་ཡ། Very boring. འདི་ལ་འོ་དྲན་སོང་། དེ་རིང་དགོང་དག་ཁྱེད་ཚོ་UFC་ལ་ཝར་ཡོད་ན་ཡ། སྤོར་ཊི་སི་ལ་ཝར། UFC་ལ་དགའ་མཁན་ཡོད་ན། UFC་དེ་རིང་དགོང་དག་རེད་ད། ཆུ་ཚོད་11་དང་ཕྱེད་ཀ་ཐོག་ལ་ཨ་བུ་དྷ་བི། ཨ་བུ་དྷ་བི་ལ་རྩེ་དགོས་རེད་བ། འོ་འདི་ལ་ཡིན། ཨ་བུ་དྷ་བི་རེད་བ། ཝེ་ནིའུ། ཡ་ཡ་ཡ། ཨ་ནི་འདི་ལ་འོ་དྲན་སོང་། ད་ལྟ་དེ་རིང་དགོང་དག་འདི་ཀར་འདི་མེན་ཨི་ཝེན་ཊི་ཡ། ཨི་སི་ལམ་མ་ཁ་ཆེ་ཝ་དང་ཨ་ལེག་ཛན་ཌར་ཝོལ་ཀ་ནོབ་སི་ཀི་ཁོ་རང་གཉིས་ཚར་གཉིས་པ་འཛིང་དགོས་རེད། ཨ་ནི་གལ་སྲིད་ཁྱོད་ཚོ་ཧ་གོ་གི་མེད་ན་ད་རེས་ཆུ་ཚོད་11་དང་ཕྱེད་ཀ་ཐོག་ལ་འགོ་བཙུགས་དགོས་རེད་ད། དེ་ནས་ཁ་ལོ་རེད་ད། ཕའིཊ་འདི་འགོ་བཙུགས་རེད། ཨ་ནི་ཨི་སི་ལམ་དང་ཁོ་རང་གཉིས་ཕའིཊ་མེན་ཨི་ཝེན་ཊི་འདི་ཕལ་ཆེར་ཆུ་ཚོད་ག་ཚོད་རེད། ཆུ་ཚོད་3་པ་གཉིས་པ་གཉིས་དང་ཕྱེད་ཀ་གསུམ་པ་དེ་བ་ལ་འཛིང་གི་རེད་ཡ། འོ་འདི་གི་དེ་ཕྱི་པོ་ཆགས་རེད་ཡ། ཁྱོད་ཚོ་སང་ཉིན་སན་ཌེ་བར་དུ་མ་སྒུག་ལན་རོ། སན་ཌེ་བར་དུ་སྒུག་ཚར་ན་ཁྱོད་ཚོ་ཕའིཊ་མིས་བྱེད་ས་རེད། མིས་ཆགས་ས་རེད། ཨ་ནི་འདི་བྱས་ཡ། ནམ་རྒྱུན་ནི་ཨ་མེ་རི་ཀན་གི་ཊའི་མིང་དེ་མ་རེད་ད་ལོ། འོ་འདི་ལས། མང་ཆེ་འདི་མགོ་འཐོམ་གི་རེད་ཡ། ད་ད་ལྟ་དུས་ཚོད་འདི་ལ་ཡ། ཁྱོད་ཚོ་ཀོ་མེན་ཊི་ནང་ལ་བྲིས་ནས་འགྲོ་གི་རེད་ད། ཐེང་ཀིའུ་ལབ་ནས་ཡ། ད་རིང་ཕའིཊ་དེ་དངོས་གནས་བྱས་ན་འདི་རེད་བ། ཨི་སི་ལམ་དང་དེ་ཅཱར་ལིས་ཨོ་ལི་ཝེ་ར་ཁོ་རང་གཉིས་འཛིང་མཁན་བྱེད་རེད་བ། ཁོ་རང་གཉིས་ཕའིཊ་དེ་ཀེན་སེལ་ཆགས་བྱས་མི་འདུག་ཅཱར་ལིས་ཨོ་ལི་ཝེ་ར་ནད་པ་ཆགས། ཨ་ནི་འདི་རྗེས་ལ་དེ་ཨ་ལེག་ཛན་ཌར་ཝོལ་ཀ་ནོབ་སི་ཀི་ཁོ་རང་དེ་རི་པི་ལེ་སི་བྱས་སོང་། 12་days notice སྒང་ལ་ཁོ་རང་གིས་རི་པི་ལེ་སི་བྱེད་རྒྱུ་དེ་འདྲ་རེད། ཨ་ནི་གཅིག་པ་གཅིག་རྐྱང་ཁ་མ་རུ་ཨུ་སི་མན་དང་དེ་ག་ཁམ་ཟཱཏ་ཤི་མ་ཨེཕ་ཁོ་རང་གཉིས་ད་ག་རང་གཅིག་པ་གཅིག་རྐྱང་ཆགས་སོང་། ཁམ་ཟཱཏ་ག་ཅིག་དངོས་གནས་ཨོ་པོ་ནེན་ཊི་དེ་སུ་རེད། པའོ་ལོ་ཀོ་སི་ཊ་ར། པའོ་ལོ་ཀོ་སི་ཊ་ཁོ་རང་ནད་པ་ཆགས། ཨེལ་བོ་ཨིན་ཇོར་ཆགས། ཨ་ནི་དེ་ཁ་མ་རུ་ཨུ་སི་མན་གྱིས་རི་པི་ལེ་སི་བྱས་སོང་། ཨ་ནི་དེ་མ་ཟད་དེ་ཕའིཊ་གསུམ་པ་འདི་རེད་ཤག་ཨན་ཀ་ལའེབ་ཡ། མ་གོ་མེ་དོབ་ལས་བྱོས་ཨ་དེ་ར་ཤི་ཡན་དེ། ཁོ་ཡི་ལའིཊ་ཧེ་བི་ཝེ་ཊི་དེ་ར། འོ་དེ་ཇོ་ནི་ཝོ་ཀར། ཁོ་རང་གཉིས་ཕའིཊ་དཔེ་གྲགས་ཆེན་པོ་རེད། དེའི་རྗེས་ལ་ཨ་ནི་སའིད་ནུར་མ་གོ་མེ་དོབ་ལབ་དེ་དང་མུ་ཨིན་ག་རེ་ག་ཧྥུ་རོབ་ལབ། ད་དེ་ཚོ་ཕའིཊ་ནི་ཧ་མ་སོང་། ཡིན་པ་ཡིན་ནའི་མེན་ཨི་ཝེན་ཊི་དང་ཀོ་མེན་ཨི་ཝེན་ཊི་ཡོད་དཔེ་གྲགས་ཆེན་པོ་དེ་རེད་ཡ། ཨ་ནི་ཚང་མ་མིས་མ་བྱེད་རོགས་བྱེད་ལན། ཨ་ནི་གཅིག་འདི་ལ་འོ་དེ་ཁྱེད་ཚོ་མི་འདུག་དེ་པི་རི་ལིམ་སི་གི་དེ་ཁྱེད་ཚོ་ཨེག་སེ་སི་དགོས་ཡོད་ན་མི་འདུག ESPN་Plus ཡོད། ESPN་Plus ལ་ཁྱེད་ཚོ་སབ་སི་ཀི་རིབ་ཤན་དགོས་རེད། སབ་སི་ཀི་རིབ་ཤན་ཡོད་ན་ཁྱེད་ཚོ་ད་རེས་འདི་ལྟ་ཡོད་ད། ད་རིང་རྒྱ་གར་གྱི་ཕའི་ཊར་ཅིག་འཛིང་དགོས་རེད། ཨན་ཤུལ་ཇུབ་ལི། ཨན་ཤུལ་ཇུབ་ལི་འཛིང་དགོས་རེད་ཁྱེད་ཚོ། ཨ་ནི་ཡ། ང་ཚོ་སབ་པོར་ཊི་སྤྲད་དགོས་ར་མ་རེད། ང་ཚོ་རྒྱ་གར་གྱི་སྤུན་ཆ་ཅིག་ད་རེས་འཛིང་དགོས་རེད། ཁོ་རང་ལྡེ་ར་ལྡུན་ནས་རེད་རོ། ཨ་ནི་སབ་པོར་ཊི་སྤྲད་དགོས་རེད་ད། ཁོ་རང་ལ་ཁོ་རང་གི་ཕའིཊ་གེམ་འདི་ཚོ། ཁོ་རང་གི་ཁ་ལ་ཕའིཊ་གེམ་ལ་དེ་ཚོ་ཁོ་རང་གི་ཕའི་ཊིང་འདི་ཚོ་དཔེ་ཡག་པོ་རེད་ཡ། ཁོ་འདི་གྷ་རའུན་ཌི་ལ་ཡག་པོ་ཡོད་རེད། ཁོ་རང་གི་ཁ་སང་ཨིན་ཊར་བིའུ་ལྟ་ཡིན་པ་འདི་ནང་ལ་རན་བིར་གྱི་ཤོ་ནང་ལ་ཁོ་གི་ལབ་ཡོད་དོ། ང་རང་དེ་ཚང་མ་ལ་མིག་སི་མར་ཤལ་ཚང་མ་མིག་སི་ཨབ་བྱས་ནས་ཁོ་རང་པར་ཕེག་ཊི་ཆགས་ངེས་འགྲོ་གི་ལབ་ནས་མི་འདུག་ཁོ་རང་ཕའིཊ་གེམ་ལ་དཔེ་རྦད་ཁོ་རང་གསར་པ་གསར་རྐྱང་འགྲོ་རེད། གསར་པ་གསར་རྐྱང་མི་སྟེ་ལོ་བཞི་ལྔ་ཨིན་འདྲ་འགྲོ་གི་འདྲ་རེད་ཤག་ཡིན་པ་ཡིན་ནའི་ཁོ་རང་གི་ད་དོ་ཁ་ཤས་ལ་ཡང་བོན་ཕའི་ཊར་འདྲ་འོན་ཏེ་ཁོ་རང་འདི་རེད་ཤག་ར། ང་ཚོ་རྒྱབ་སྐྱོར་བྱེད་དགོས་རེད་ད། རྒྱ་གར་ཅིག་ཡིན་དུས་ཡ། UFC་གི་པི་ལེཊ་ཕོམ་སླེབས་དོན་མི་འདུག་ཨ་ནི་ང་ཚོ་རྒྱབ་སྐྱོར་མ་བྱས་ན་སུས་བྱེད་ཀྱི་རེད་མ་རེད། ཨ་ནི་རྒྱ་གར་ལ་ན་ང་ཚོ་རོ། ཨ་ནི་ང་ཚོ་ག་ཅིག་གཅིག་པ་འགྲོ་ཅིག་ཡ་སྒང་ལ་རི་པི་རི་ཛེན་ཊི་བྱེད་ཀྱི་འགྲོ་ཅིག་ཚོར་གི་འདུག་འོན་ཏེ་རྒྱ་གར་ཡར་སླེབས་ན་ཡང་སེམས་པ་སྐྱིད་པོ་འདུག་ཀི་རི་ཀེ་ཊི་འགྲོ་ཡིན་ན་ཝོལ་ཌི་ཀབ་ཐོབ་ར་རྒྱ་གར་ཐོབ་ན་སྐྱིད་པོ་འདུག་གཅིག་པ་གཅིག་རྐྱང་བྱས། དེ་མ་ཟད་དེར་པི་རི་མི་ཡར་ལིག་རང་ཅག་སླེབས་ཡོད་རེད། པི་རི་མི་ཡར་ལིག་ཁྱེད་ཚོ་ཨ་ནི་ད་ལྟ་བར་དུ་ད་འདི་བོ་རིང་ཆགས། ང་འགྲོ་ཡིན་ན་པི་རི་མི་ཡར་ལིག་བེད་ཁོ་ར་ཕེན་ཤུགས་ཆེན་པོ་ཡིན་པ། ཨ་ནི་ལི་ཝར་ཕུལ་གྱི་མེཆ་ད་འགོ་འཛུགས་འགྲོ་འདུག་ཡ། ད་ལྟ་ཆུ་ཚོད་3་པ་རེད་ཤག་ཆུ་ཚོད་5་པ་ལ་འགོ་བཙུགས་རེད། ལྟད་མོ་འདི་བཟོས་དུས་དེ་ཆུ་ཚོད་3་པ་རེད་ཤག་ད་ད་རིང་གཙོ་བོ་འདི་བཟོ་དྲན་སོང་། ད་UFC་ཆུ་ཚོད་11་དང་ཕྱེད་ཀ་རེད་ལབ་ནི་མི་འདུག་ད་རིང་གཟའ་ག་ཚོད་རེད་འདུག་གཟའ་སྤེན་པ་རེད་འདུག་ལོ། ཁྱོད་ཚོ་མིས་མ་ཆགས་མ་ཤི། གཟའ་ཉི་མ་མ་དགོངས་མ་ཤི། གཟའ་ཉི་མ་ཞོགས་ཀས་ཆུ་ཚོད་7་དང་ཕྱེད་ཀ་8་དང་ཕྱེད་ཀ་ཊའི་མིང་འདི་མ་རེད་ལབ་ཡིན་པ། འོན་ཏེ་བྱས། ཨ་ནི་འདི་ལ་འོ་དྲན་སོང་། ཨིན་ཌི་ཡན་ཨའི་ཌོལ་འགོ་བཙུགས་པ་རེད། ད་རེས་ཨིན་ཌི་ཡན་ཨའི་ཌོལ་འགོ་བཙུགས་པ་མ་རེད། ཨིན་ཌི་ཡན་ཨའི་ཌོལ་ད་རིང་ཡོད་རེད། ཨིན་ཌི་ཡན་ཨའི་ཌོལ་ནང་ལ་ཀྲུའུ་ཀྲིང་གི་ཀློག་པ་པོ་ཅིག་སླེབས་རེད་ཡ། ཁོ་གི་མིང་ཨོ་བམ་ག་རེ་ནས་ཅིག་ལབ་ཡོད་འདུག་རོ། ཨ་ནི་ཁོ་རང་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལབ། ཁོ་རང་སྐད་དཔེ་སྙན་པོ་རེད། ང་ཚོ་གདོང་པ་འདྲ་བོ་ཡོད་རེད་ད་ཡ། བོད་པ་འདྲ་བོ་ཡོད་རེད་ད། ཨ་ནི་ཁོ་ཚོ་མ་གཞི་ནས་ཕ་ནི་མ་ང་ཚོ་བོད་པ་མཉམ་དུ་དཔེ་མཐུན་པོ་ཡོད་རེད་ཡ། ལྷོ་པ་དང་བོད་པ་ནི་ཚོ་མཐུན་པོ་ཡོད་རེད་ཡ། དེ་འདྲ་སོང་ཙང་ང་ཚོ་རྒྱབ་སྐྱོར་བྱེད་རོགས་བྱེད། ཨ་རུ་ན་ཅལ་གྱི་སྤུ་གུ་གཉིས་ལས་གཞན་གཉིས་ཆ་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་ཡིན། དེ་ཚོ་ལྟ་ཡིན་མིན་ན། གཞས་ལ་དགའ་བོ་ཡོད་ན་མི་འདུག་ཁོ་རང་གི་སྐད་དཔེ་ཡག་པོ་འདུག་ཡ། འོ་འདི་བྱས། ཨ་ནི་གཞན་པ་ཅིག་ཁ་ལོ་དྲན་སོང་ལོ། གཞན་པ་ཅིག་གལ་ཆེན་པོ་ཅིག་ལ་འོ་དྲན་སོང་ར། ཡ་ཨ་ནི་ད་ད་རིང་ཁ་ལོ་རེད་ད། བརྙན་ཐུང་ད་ག་ཙམ་ཡིན། ཨ་ནི་ཚང་མ་ལོ་ག་བ་སྡོད་ན་སེམས་པ་བཟང་པོ་བྱེད་རོགས་གྱིས། ཨ་ནི་ཁ་བ་འཆམ་པོ་བྱེད་རོགས་གྱིས་ར། ཨ་ནི་འདི་ལ་འོ་རེད་ག་ལེ་རེད། ཟང་ངེ་ཟིང་ངེ་ལ་མགོ་མ་འཐོམ་རོགས་གྱིས་ལས་ཞོ། ཟང་ངེ་ཟིང་ངེ་མགོ་མ་འཐོམ། སྐྱིད་པོ་དེ་ང་ཚོ་འདི་ལ་ད་ཨབ་ཌེ་ཊི་སྤྲད་ན་མི་འདུག་ད་འདི་རེད་ཤག་ག་ལེ་རེད། ཚོང་ད་ལྟ་མི་འདུག་ཡ། ཚ་བ་དཔེ་ཚ་བོ་འདུག་མི་ཚང་མ་སྙིང་རྗེ་ཉོབ་ནས་བསྡད་བསྡད་ཤག་གཉིད་ཤོར་འགྲོ་ཤོར་འགྲོ་བྱས་ནས་ཡ། ཚང་མ་འདི་བྱས་ནས་བསྡད་ཤག་ཨ་ནི་ཉོ་མཁན་ནི་མཐོང་ཡ་འོ་ར་མི་འདུག་ཡ། ཨ་ནི་ཉི་མ་གཅིག་ཡང་ཚོང་ལངས་ཡ་རེ་བ་ཡོད་ལས་ཞོ། ཨ་ནི་ཁྱོད་ཚོ་མཐོང་གི་རེད་ར། ད་ལྟ་ད་དཔེ་འཇམ་ཐིང་ཐིང་དཔེ་ག་ལ་འོ་ར་ད་ཉོབ་ཏོ་ཞུ་འདུག་ཡ། ཨ་ནི་ངེད་ཀྱི་བརྙན་ཐུང་འདི་ད་འདི་བཟོ་གི་ཡོད། ད་UFC་ཕེན་སི་ཡོད་ར་མང་པོ་ཡོད་ར། ང་ཧ་གོ་ར། ངས་ཅིག་ཨིན་སི་ཊ་གྷ་རམ་ནང་ཁོང་ཚོ་མེ་སེ་ཇི་བྲིས། ཕའིཊ་དུས་ཚོད་ག་དུས་ལབ་ན་ཁོང་ཚོ་རང་ཆེད་དུ་བཟོ་གི་ཡིན། ཨ་ནི་ད་རེས་ཆུ་ཚོད་11་དང་ཕྱེད་ཀ་ལ་རེད། ཁྱོད་ཚོ་མིས་མ་ཆགས་རོགས་བྱེད་ལབ་ར། ཕའིཊ་དཔེ་གྲོགས་ཆེན་པོ་ཡོད་ར། ང་ར་འགྲོ་ཡིན་ན་སུ་ཐོབ་ཀྱི་རེད་དྲན་གྱི་འདུག་ལབ་ན་དེ་ག་རེ་ཟེར། ཨ་ལེག་ཛན་ཌར་ཝོལ་ཀ་ནོབ་སི་ཀི་ཡོད། ཨ་ལེག་ཛན་ཌར་ཝོལ་ཀ་ནོབ་སི་ཀི་ལ་སཔོར་ཊི་བྱེད་ཀྱི་ཡོད་ར། ཡང་ཡིན་ནའི་ཨི་སི་ལམ་ཡོད། ཨི་སི་ལམ་this time ཡོད། ཁ་སང་ཉི་མ་ཕའིཊ་དང་པོ་འཛིང་བ་ལས་མི་འདུག་ཁོ་རང་བེད་ཁོ་ར་ད་ལྟ་འདི་ལ་པི་རི་པེར་ཡག་ག་ཕྱིན་སླེབས་ཡོད་རེད་དྲན་གྱི་འདུག་ར། ཁོ་རང་ཕརསྟ་ཕའིཊ་འདི་ལས་མི་འདུག་ཁོ་རང་བེད་ཁོ་ར་ཡག་ག་འཛིང་གི་རེད་དྲན་གྱི་འདུག་གྲ་སྒྲིག་དང་ཚང་མ་གང་ཅིའི་ཐོག་ལ་ཁོ་ར་ཡག་ག་ཡོད་རེད་དྲན་གྱི་འདུག་ཁ་རའུ་ཌི་གི་སཔོར་ཊི་ཁོ་ལ་ཡོད་རེད། ཁ་ཅིག་ལབ་ན་ཁ་ཆེ་ལུང་པ་ལ་བརྩི་དུས་ཁོ་རང་ཁ་ཆེ་ཞིག་ཡིན་དུས་མི་འདུག་ཚང་མ་གིས་ཁོ་ལ་ཕེ་ཝར་བྱེད་ཡིན་ར། ཨ་ལེག་ཛན་ཌར་ཝོལ་ཀ་ནོབ་སི་ཀི་ཁ་སང་པི་རེ་སི་ཀོན་ཕ་རེན་སི་ལ་བུ་ག་འདྲ་བྱེད་ཀྱི་འདུག་ར། འོ་འདི་ད་འོ་འདི་གི་ཨེཌ་ཝན་ཊེཇ་དེ་ཁོ་ལ་ཡོད་ནི་མི་འདུག་ཡང་ཨ་ལེག་ཛན་ཌར་ཝོལ་ཀ་ནོབ་སི་ཀི་ཡང་མགྱོགས་པོ་ཕི་ནིཤ་བཏང་སྲིད་པ་རེད། ད་ཡང་ཁ་ཤས་ཡང་ཨེ་ནར་ཇི་མང་པོ་རག་དུས་མི་འདུག་པོ་ཟི་ཊིབ་ཨེ་ནར་ཇི་མང་པོ་ཁ་རའུ་ཌི་གི་ཁ་ལོག་རེད། ད་སཔོར་ཊི་རག་དུས་རང་བཞིན་གྱི་ཡང་ཅིག་ཨེ་ནར་ཇི་ཅིག་སླེབས་རོགས། ཅིག་པན་ཆི་ཞེ་ན་ཚོ་རང་ནས་ནོག་ཨའུཊ་མ་འགྲོ་ཡ་འགྲོ་ད་ཅིག་ཡོད། ཨེ་ནར་ཇི་མང་པོ་ཨེ་ནར་ཇི་བུ་སི་ཊར་དེ་ཁ་རའུ་ཌི་གི་སྤྲད་བྱེད་མི་འདུག་ཨ་ནི་ཁོ་ཚོ་ལམ་སང་ཁོ་གི་ཕི་ནིཤ་བྱེད་ཀྱི་ཉེན་ཁ་ཡོད་རེད་དྲན་གྱི་འདུག་ཡིན་པས་ནས་ང་རང་ཨ་ལེག་ཛན་ཌར་ཝོལ་ཀ་ནོབ་སི་ཀི་རང་ལ་སཔོར་ཊི་བྱེད་ཡ་ཡིན། ཨ་ནི་འདི་མ་རེད་ད། ཕརསྟ་ཕའིཊ་ལ་དཔེ་ཀློ་སི་ལེས་ལས་བྱུང་འདི་མ་རེད་འདུག་ལོ། ཕརསྟ་ཕའིཊ་ལས་ད། ཕརསྟ་ཕའིཊ་ལས་ད་བེད་ཁོ་ར་ད་ལྟ་འདི་སེ་ཀེནཌ་ཕའིཊ་འདི་ལ་ཨི་སི་ལམ་གྱི་བེད་ཁོ་ར་ཡག་ག་འཛིང་གི་འདི་ད་ངས་100%་སན་གྱི་ཁྲི་འདུག་སར་གཅིག་པུ་གཅིག་གི་ཁམས་ས་ཀ་མ་རུ་ཨུ་སི་མན་ལ་ནི་ད། ད་འདི་ཕའིཊ་འདི་ཡ་པན་ཆི་གི་ཅིག་ར། པན་ཆི་རག་ས་ན་རྒྱ་ཤར་གི་ར། འོན་ཏེ་གི་ད་དེ་ང་ད་ཁམས་ས་ཐོབ་གི་རེད། ད་དེ་རིང་གཉིས་ཕའིཊ་འདི་ད་ཁམས་ས་དེ་ཡ་ཡིན་པ་ཡིན་ནའི་ཀ་མ་རུ་never say never མ་རེད། ཁོ་རང་ག་ཅི་ལབ་ན་UFC་གི་གོ་ཌི་ཅིག་ར། ཉི་མ་གཅིག་ཕོར་མར་ཆེམ་པི་ཡན་ཡིན་དུས་ལབ་ཐུབ་ཡོད་མ་རེད། ཨེག་སི་པི་རི་ཡན་སི་གང་ཅི་ཐོག་ལ་ཁོ་ར་ཡག་ཡོད་དུས་ཡ། ཨ་ནི་ཁ་ས་ཁོ་མི་ཁ་ར་ཁམས་ས་གི་ཁ་སང་ཇིལ་བར་བརན་སི་མཉམ་དུ་འཛིང་དུས་ཙམ་པ་ལ་ཡ། ཁོ་འདི་ཆགས་སོང་ཨ་ཡ། ཝོ་བལ་མང་པོ་ཆགས་སོང་ཨ། ཁོ་ཀེ་རི་ཨ་ཝེ་ཆགས་ནི་མི་འདུག་བེད་ཁོ་ར་ཕར་ཕྱོགས་སའིཌ་ལ་མཐོང་ཆུང་བྱས་ནས་ཁོ་ར་སྡུག་ཅག་ཞུ་མྱངས་སོང་ཨ། ཨེ་འདྲ་བྱས་ནས་འཛིང་ན་ཨ་ནི་ཡང་ཁམས་ས་གེམ་ཨོ་ཝར་ཆགས་སྲིད་པ་རེད། འོན་ཏེ་ལས་ཡིན། གཞན་པ་རེ་སི་ལིང་སྒང་ད་ཁམས་ས་མི་འདུག་ཁོ་བརླག་ཁོ་ར་གེང་མ་རེད་ལས་ཡིན། ཡིན་ནའི་ང་ནོར་སྲིད་པ་རེད་ད་ཡ། ད་རེས་ཡང་ཨ་མེ་རི་ཀན་རེ་སི་ལིང་དང་ར་ཤི་ཡན་རེ་སི་ལིང་བར་ད་སྲབ་ནམ་ཁྱད་པར་ཡོད། ཁྱོད་ཚོ་ཧ་གོ་རོ། ཨ་ཡ་ནི་ད་ད་ས་མིན་ཡོད་ནི་ད་ང་འགྲོ་ཡིན་ན་ད་ལྟ་པི་རི་མི་ཡར་ལིག་འགོ་བཙུགས་འགྲོ་འདུག excited ཡ། I'm excited. ཨ་ནི་གཅིག་པ་གཅིག་གི་ད་རེས་དགོང་དག་འདི་ཡོད་རེད། གཞན་མ་ང་ཚོ་ཞོགས་ཀས་འདི་འགྲོ་གི་ཡོད། ཇོ་གིང་འགྲོ་ད་གཅིག་ཡོད་ཡ། བེད་མིན་ཊོན་འགྲོ་རྩེ་བ་འགྲོ་གར་ཌེན་བྱེད་ལ་ཡོད། ངས་བརྙན་ཐུང་སྟོན་འདི་ལྟད་མོ་བཞག་ར། བེད་མིན་ཊོན་འགྲོ་རྩེ་འདི་འགྲོ་གཅིག་ཡོད། ད་this time སང་ཉིན་འགྲོ་ཡ་རེད། མ་ཤེས་ན་ཕྱི་པོ་ཆགས་ཤག་ཕར་འགྲོ་ད་འདྲ་ཡིན། ཚོང་ནི་མི་འདུག་ད་སྟོང་པ་སྟོང་རྐྱང་རེད་ཤག་དེ་སོང་ཙང་ནི་ཉིན་དང་ཙམ་ཡིན། ཚང་མ་ལོ་ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་བྱེད། སྐྱིད་པོ་ཅིག་འདིར་བྱེད། སེམས་བཟང་བྱེད་རོགས་བྱེད།